ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་སྲིད་པའི་ལྷ་ཆེན་དང་རྗེ་ཡི་མགུར་ལྷ་13གྱི་ནང་ཚན། ནང་ཚན་ཙམ་མ་ཡིན་པར་གཙོ་བོར་ལྟ་བུ་གྱུར་བསྡད་པའི་ཡར་ལྷ་ཤམ་པོ་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་ནོར་བུ་གླིང་ཁ་ལ་ཡར་སྣེ་བྱས་པའི། ད་མར་སྣེ་དེ་ཡར་ལྷ་ཤམ་པོ་འདི་རེད། གངས་རི་དཀར་པོ་ཅིག་མཐོང་བསྡད་ཀྱི་འདུག་བ། ད་མོ་ཊ་དེ་རི་གི་རྩེ་ལ་ཡར་འགྲོ་གི་མི་འདུག་ཁོ་གཤམ་དུ་བ་བྱས་མ་གཏོགས། ལྷ་ས་ནས་ཡར་ལྷ་ཤམ་པོ་གི་བར་དུ་ཀི་ལོ་མི་ཊར་ཡར་འདི་ཤར་མི་འདུག་ཡང་ཁོ། ས་ཁྲ་འདི་ཚུར་ཆུང་རུ་བཏང་ན་ཁོ་དེ་མཚམས་དུ་ཤར་གི་མི་འདུག་གང་ལྟར་ཀི་ལོ་མི་ཊར་200ཡས་མས་ཅིག་རེད་ཤག་མོ་ཊ་ཆུ་ཚོད་3ལྷག་ཙམ་ཅིག་འགྲོ་དགོས་ཡ་དེ་རེད། ད་ལྟའི་གཡས་གཡོན་གྱི་ས་ཡི་མཚམས་རྟགས་འདྲ་བ་བྱས་ན་འདི་ལྷོ་ཁ་ས་ཁུལ་གྱི་ལྟེ་གནས་རྩེད་ཐང་། འདི་འཕྱོངས་རྒྱས་རྫོང་། ཆུ་གསུམ་རྫོང་། ཁ་སང་ལྷ་རྒྱ་རི་གི་ཕོ་བྲང་ངོ་སྤྲོད་ཞུས་ཡིན་པ་དེ་དུས་ཡོད་རེད། ད་འཕྱོངས་རྒྱས་དེ་གཞུག་ལ་བོད་བཙན་པོའི་བང་སོ་དང་འབྲེལ་ནས་ངོ་སྤྲོད་ཞུ་དགོས་བསམ་འདུག་གྲ་ནང་རྫོང་། གོང་དཀར་རྫོང་། ཡར་འབྲོག་སྣ་དཀར་རྩེ་རྫོང་། ཨ་རེ་འདི་ལྕགས་རྩ་གྲི་གུ་མཚོ། ཆུ་ཡི་སྒང་དྲུག་གི་དམག་སྒར་རྒྱབ་ས་ཐོག་མར་དབུ་བརྙེས་ས་ལྕགས་རྩ་གྲི་གུ་ཐང་ཟེར་མཚོ་དེ་གི་འགྲམ་ལ་རེད། རྒྱ་ཚ། དྭགས་པོ་རྒྱ་ཚ་རྫོང་། ད་བོད་ལྷོ་ཕྱོགས་ཀྱི་རྫོང་ཁག་དེ་ཚོ་ཤར་གི་འདུག་ད་ད་ལྟ་མཚོ་སྣ་དང་མཚོ་སྨན་དང་ལྷུན་རྩེ་དང་ལྷོ་བྲག་དང་འདི་ཚོ་འདི་ནང་ཐེབས་མི་འདུག་བ་དེ་བྱས། དེ་ནས་ང་ཚོས་ཐད་ཀར་ས་ཁྲ་ལས་ཀྱང་མིས་བཟོས་འཁོར་སྐར་གྱི་པར་རྒྱབ་ཡོད་པ་ཅིག་གི་ཐོག་ནས་བལྟས་ཡ་ཡིན་ན། འདི་ཅི་ཟེར་གྱི་འདུག་ད་ཡར་ལྷ་ཤམ་པོ་དེ་འདི་རེད། ད་འདི་པར་དེ་བྱང་ནས་ལྷོ་ལ་མར་བརྒྱབ་ཡོང་གི་ཡོད་རེད་ད། པར་དང་པོ་དེ་ཚོ་དེ་སྤྱིར་བཏང་གི་ས་ཁྲ་སྤྱི་ཡོངས་འགྲོ་སྟངས་ནང་བཞིན་ཁོ་ལྷོ་ནས་བྱང་ཡར་ཁ་གཏད་ནས་བལྟས་ནས་བཟོས་ཀྱི་ཡོད་རེད་བ། ད་འདི་ཡང་ལུང་པ་ཆགས་སྟངས་ཀྱི་ཆ་ནས་ཆུ་རྒྱུག་སྟངས་ཀྱི་ཆ་ནས་ལྷ་ས་ནས་མར་ཡོང་མཁན་ཞིག་ཡིན་ན་དེ་གི་མདུན་བལྟས་ནས་འགྲོ་དུས་མིག་གི་མཐོང་སྟངས་ཀྱི་ཆ་ནས་པར་རྒྱག་ཡོང་བ་རེད། ད་འདི་ལུང་པ་འདི་ལ་ཡར་ཀླུང་ཟེར། ཡར་ཀླུང་ཁོག་ཟེར། རྩ་བའི་ཆ་ནས་ཁོ་བྱང་ལ་ཡར་ཁ་བསྐྱོད་དེ་ཡོད་རེད་བ། འདི་ལུང་ལ་འདི་ནས་ཕར་སོང་བ་ཡིན་ན་འཕྱོངས་རྒྱས། འཕྱོངས་རྒྱས་ཞིང་བ་སྟག་རྩེ་ཟེར་དེ་ལ་སླེབས་འགྲོ་གི་ཡོད་རེད། ད་དེ་ད་ལྟ་ཞུ་མི་དགོས་པ་བྱེད། ཡར་ཀླུང་ཁོག་ལུང་པ་འདི་ནང་ལོགས་ལ་ང་ཚོ་ཡུམ་བུ་བླ་སྒང་ནས་གཙོས་པའི་ཡར་ཀླུང་ཁྲ་འབྲུག་ནས་གཙོས་པའི་ད་འདི་ནང་ལོགས་ལ་བོད་བཙན་པོའི་ཕོ་བྲང་ཁ་ཤས་ཅིག་ཡོད་རེད། དེ་ཚོ་ངས་གཞུག་ལ་ག་ལེར་ངོ་སྤྲོད་ཞུ་དགོས་བསམ་བསྡད་ཡོད། དེ་ནས་རི་གི་ནང་ལོགས་ཆ་མཚོན་པ་ཡིན་ན་ཡར་ཀླུང་ཤེལ་བྲག་ཟེར་ནས་ད་སྐད་གྲགས་ཆེན་པོ་གི་རི་དེ་འདི་རེད། ད་ད་ལྟ་ཐག་རིང་པོ་ནས་མིས་བཟོས་འཁོར་སྐར་གྱི་མར་པར་བརྒྱབ་ནས་འདི་གའི་ཆུང་ཆུང་འདྲ་ཞལ་ཞལ་འདྲ་མཐོང་གི་འདུག་བ། ཡིན་ན་ཡང་ད་འཁྲིས་ནས་ཡར་པར་བརྒྱབ་ཡུལ་དངོས་ལ་ཕྱིན་ནས་པར་བརྒྱབ་པ་ཡིན་ན་འདི་ཚོ་དཔེ་རྫིག་པོ་དང་རི་འདྲ་ཆགས་པོ། ཨ་ནི་ས་དེ་དཔེ་རྒྱ་ཆེན་པོ་རེད་བ། ད་ལྟ་ཡར་ཀླུང་ཁོག་གི་ལུང་པ་དེ་ང་ཚོ་ས་ཁྲ་དང་རྡོ་སྟེ་ཡ་ནང་གི་མ་རེད། ད་དཔེ་ས་ཆ་རྒྱ་ཆེན་པོ། ཞིང་ཁ་ཕུན་སུམ་ཚོགས་པ། ད་ས་དེ་ལས་ཁྱད་ཆོས་ཞེ་པོ་ཅིག་འདི་ནི་ང་ཚོ་བོད་མི་རིགས་ད་རུས་ཆེན་བཞི་བཤད་ཡོང་དུས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་གི་སྤྲེལ་ཕྲུག་དེ་ཚོ་གི་ཡོང་ས་གི་ས་ཆ་དེ་ད་འདི་ནས་ཡིན་ཟེར། དེ་ལས་ཀྱང་ཟེར་ན་མི་འདུག་ད་བོད་བཙན་པོ་གི་རྒྱལ་རབས་ཀྱི་འབྱུང་ཁུངས་ཡང་ད་ལུང་པ་འདི་ཡིན་ཟེར། ཕ་སྤྲེའུ་གི་སྤྲེལ་ཕྲུག་དེ་ཚོ་རྩེད་མོ་རྩེ་བསྡད་ས་གི་རྩེད་ཐང་ཟེར་ནས་ད་རྩེད་ཐང་འདི་འདི་རེད་བ། དེང་སང་ཡིན་ན་ལྷོ་ཁ་ས་ཁུལ་གྱི་ལྟེ་གནས་རྩེད་ཐང་གྲོང་རྡལ་ཟེར་ཤོད་ན་གྲོང་ཁྱེར་ཟེར་ཤོད་ན། དེ་ནས་ཕག་གྲུའི་སྐབས་ཀྱི་བོད་ཀྱི་རྒྱལ་ས་ཡང་ད་སྣེ་གདོང་ཟེར་དུས། འདི་ག་རང་རེད། ད་རྩེད་ཐང་མགོན་པོ་རི་ཟེར་ནས་ད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་དེ་ཚོ་བསྡད་ཀྱི་ས་གི་རི་དེ་འདི་ཡིན་ཟེར་བ་རེད། འདི་ཡར་ཀླུང་ཤེལ་བྲག་གི་རི་ཟེར་དུས་ད་འདི་ལ་ཡང་ལོ་རྒྱུས་ཞེ་དྲག་གི་རིང་པོ་བཤད་ཡོད་རེད་ད། ད་བཀའ་ཐང་ཤེལ་བྲག་ནང་ལ་སོགས་པའི་བོད་ཀྱི་ཆོས་ཕྱོགས་ཙམ་མ་ཡིན་པར་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་མཁན་མང་པོ་ཅིག་འདི་ནས་གཏེར་ནས་བཏོན་པའི་སྐོར་དེ་གསལ་གྱི་ཡོད་རེད་བ། དེ་ནས་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་ད་གཙང་པ་རྒྱལ་པོ། གཙང་སྟོད་རྒྱལ་པོ་གི་གདུང་རབས་དེ་བཤད་ཡོང་དུས་ཁོ་ལྷ་ལ་ཡར་གཏོགས་ཀྱི་ཡོད་རེད་བ། ལྷ་དེ་ཡང་ཡར་ཀླུང་ཤེལ་བྲག་གི་རི་གི་གཉའ་ལ་བབས་པ་ཡིན་ཙང་ནི། ཁོ་ཚོའི་རུས་པ་རུས་མིང་ལ་གཉའ་ཐོགས་པ་ཡིན་ཟེར། ཡང་ལྷ་དེ་ཡར་ཀླུང་ཤེལ་བྲག་གི་རི་སྒང་དུ་ཕྱིར་མར་བབས་པ་ལ་སོགས་ད་དེ་འདྲའི་གི་གཏམ་རྒྱུད་མང་པོ་བཤད་ཡོད་ལ་རེད། འོ་འདི་ནས་ལུང་པ་ཅིག་ཕར་ཡོང་འདུག་བ། དེ་ཁ་ལྷོ་ལ་བལྟས་ནས་དེ་ལ་འོན་ཟེར་རེད། ཡར་ཁ་སྤྲོད་ཟེར། ཕག་གྲུ་གི་ཁྲི་དཔོན་ཟེར་ན་རེད། ཕག་གྲུ་བོད་ཀྱི་རྒྱལ་པོ་བྱེད་པའི་སྐབས་སུ་ཡིན་ན་རེད། ད་རྒྱལ་ས་ལྟེ་གནས་དང་ལུང་པ་ཨ་མ་འདྲ། སྙིང་སྙིང་འདྲ་བ་དེ་ད་ཡར་འོན་ཉིན་དེ་ཆགས་བསྡད་ཡོད་རེད་བ། ད་ཁྱོད་དེ་ཡར་ཀླུང་གཙང་པོ་ཟེར་དེ་རེད་དོ་སུ་མ་སྐྱོག་ཡོད་ད། ངས་པར་དེ་བྱང་ལྷོར་བརྒྱབ་ཡོང་གི་ཡོད་རེད་བ། དེ་ཡིན་དུས་རྩ་བའི་ཡར་ཀླུང་གཙང་པོ་འདི་ནས་མར་ཤར་ལ་མར་བབས་འགྲོ་གི་ཡོད་རེད། དེ་ནས་ང་ཚོས་རྒྱ་ཆེ་ཙམ་བྱས་ནས་བལྟས་ཡིན་ན་ཕྱོགས་ཡོངས་ནས་ཁོང་དུ་ཆུད་ཡོད་རེད། ཆུད་པ་ཡོད་རེད་བ། འདི་བོད་ཀྱི་རྒྱལ་ས་ལྷ་ས་རེད། འདི་ལྷ་ས་སྐྱིད་ཆུ་དེ་རེད་དོ་སུ་མ་ཡོང་། འདི་ནས་ཡར་ཀླུང་གཙང་པོ་དང་བསྡོམས་ནས་འདི་ནས་མར་ཤར་ལ་བབས་འགྲོ་གི་ཡོད་རེད། དེ་ནས་ད་ལྟ་སྐབས་སུ་བབས་པའི་ང་ཚོས་ངོ་སྤྲོད་གནང་བསྡད་ཡག་གི་ཞུ་བསྡད་ཡག་གི་ཡར་ལྷ་ཤམ་པོ་ཟེར་དེ་འདུག་ཟེར་འདུག་བ། འདི་ནས་སྔོན་མ་འོ་དེ་གོང་ཁྱེར་ངས་ངོ་སྤྲོད་ཐེངས་དང་པོ་ཞུས་ཡིན་པ། བོད་ཀྱི་སྲིད་པའི་ལྷ་ཆེན་བརྒྱད་ཡི་མགོ་ལྷ་13ལ་སོགས་པ་འདི་ཚོ་ཚང་མ་གི་ཕུགས་འདྲ་བོ་དེ་འོ་དེ་གོང་ཁྱེར་ཐུག་བསྡད་ཡོད་རེད། ཕ་དེ་འོ་དེ་གོང་ཁྱེར་ཡིན་ཟེར། ད་ད་ལྟ་པར་འདིའི་ནང་ལོགས་མཐོང་བསྡད་པ་དེ། རྩ་བའི་གི་ད་ང་ཚོ་བོད་ཀྱི་ས་ཆ་གི་ལྟེ་བ་འདྲ་སྙིང་སྙིང་འདྲ་བོ་དེ་འདི་ནས་ཚུད་བསྡད་ཡོད་རེད། དབུས་ཀྱི་གདན་ས་ཆེན་པོ་དྲུག་ངོ་སྤྲོད་བྱས་ཡིན་པ་དེ་ཚང་མ་ད་ལྟ་འདི་ས་ཁྲ་འདིའི་ནང་ལོགས་ཚུད་བསྡད་ཡོད་རེད། དབུས་ཀྱི་ཁྲི་སྐོར་དྲུག་ཡོད་རེད་བ། ཁྲི་སྐོར་དྲུག་གི་ད་ས་ཆ་ལྟེ་བ་འདྲ་དེ་ཚོ་གི་ཁྲི་སྐོར་རེ་རེ་གི་ཡང་ལྟེ་གནས་འདྲ་བོ་ཅིག་ཡོད་རེད་བ། སོ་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 གི་ད་རྒྱལ་ས་འདྲ་བོ་ཅིག་ཡོད་རེད། དེ་ཡང་ཕལ་ཆེ་བ་དེ་འདིའི་ནང་ལོགས་ཚུད་བསྡད་ཡོད་རེད། ཁྱབ་ཁོངས་ད་ཚང་མ་ཚུད་ཐུབ་ཀྱི་མ་རེད་བ། དེ་ནས་བོད་བཙན་པོའི་སྐབས་ཀྱི་ད་ཅིག་ཕོ་བྲང་དང་དེ་འདྲའི་གི་ཡང་གལ་ཆེ་རིན་ཆེ་ཚད་ང་ཚོ་ལོ་རྒྱུས་ཐོག་ལ་ཡོད་བསྡད་པ། ཕལ་ཆེ་བ་དེ་ད་ས་ཁྲ་འདི་གི་ནང་ཚུད་དེ་ཡོད་རེད། དེ་ཡིན་དུས་ལྷ་ས་ནས་བབས་པའི་སྐྱིད་ཆུ་དང་དེ་ནས་ཡར་ཀླུང་གཙང་པོ་གི་འབབ་རྒྱུད་ད་གང་ལྟར་ས་ཁྲ་འདི་གི་ནང་ལ་མཐོང་བསྡད་པ་གི་ས་ཆ་དེ། བོད་ཀྱི་ལོ་རྒྱུས་དང་གང་ས་ཅི་ཐད་ནས་ཁོ་ད་སྙིང་འདྲ་བོ་དེ། ལྟེ་བ་འདྲ་བོ་དེ་ཆགས་བསྡད་འདུག་བ། དེ་ནས་ཡར་ལྷ་ཤམ་པོ་གི་པར་དེ་འདྲ་མང་པོ་མཐོང་ཡ་མི་འདུག་འདི་TBRCགི་མདུན་དེར་བཞག་ཡིན་འདུག་བ། འདིའི་པར་དེ་ཡག་ཤོས་འདྲ་བོ་ཅིག་མཐོང་སོང་། རྩ་བའི་ད་དུང་གོ་གོལ་གྱི་ས་ཁྲ་ལས་བྲིས་ནས་མར་རྒྱབ་ཀྱི་པར་དེ་གང་ལ་གང་འཚམ་ཁོ་རང་བཟོ་ལྟ་འདྲ་དེ་ཚོ་དུ་མཐོང་གི་འདུག་བ། ཡིན་ནའི་ཁོ་ཚོས་གནམ་ནས་མར་བརྒྱབ་ཡོང་དུས། ཟུར་རྣོན་པོ་དང་རྩེ་རྣོན་པོ་རྫིག་པོ་དེ་མཐོང་གི་མ་རེད་བ། ཚང་མ་མར་ཚོགས་བདག་གི་བཟོ་འདྲ་བོ། པགས་ཚོགས་ཀྱི་བཟོ་འདྲ་བོ་མར་ཞལ་ཞལ་འདྲ་བོ་ཡོད་ཡོད་འདྲ་བོ་ཆགས་འགྲོ་གི་འདུག་བ། དེ་ནས་པར་འདི་འདྲ་བྱས་འདུག་ཡར་ལྷ་ཤམ་པོ། ད་འདི་གི་འགྲེལ་བཤད་དེ་ནང་ལོགས་ལ་ཡར་ལྷ་ཤམ་པོ་དེ་འཕྱོངས་རྒྱས་རྫོང་ཁོངས་ལ་ཡོད་རེད་ཟེར་འདུག་བ། ས་ཁྲ་འདི་ཅི་ཟེར་ཤོག་ན་འདི་ཡར་ལྷ་ཤམ་པོ་འདི་ཁོ་དཀར་ཏིང་ཏིང་བྱས་བསྡད་ཀྱི་འདུག་བ། དེ་རེད། འདི་འཕྱོངས་རྒྱས་རྫོང་འདི་རེད་དེ། ཡར་ལྷ་ཤམ་པོར་ཚུར་སླེབས་འཁོར་མི་འདུག་ཡར་ལྷ་ཤམ་པོ་དེ་དེང་སང་གི་དབང་དུ་བྱས་པའི་སྣེ་གདོང་རྫོང་། སྣེ་གདོང་རྫོང་དེ་འདི་རྩེད་ཐང་གྲོང་རྡལ་དུ་མར་འདབས་འབྲེལ་དུ་ཡོད་རེད་བ། རྒྱ་གི་ཤ་ནང་ཡིན་ན་ཆུ་ལག་འདུག་བ། རྩ་བའི་དེ་རེད། རྒྱབ་ལོགས་ནས་ཆུ་གསུམ་རྫོང་དེ་ཚུར་ས་འབྲེལ་དུ་ཡོད་རེད། དེ་ནས་ཡང་མཚོ་སྣ་དང་ལྷུན་རྩེ་དང་འདི་ཚོ་ཏོག་ཙམ་ཏོག་ཙམ་ཡང་ས་འབྲེལ་ཡིན་རྒྱུ་རེད་དེ། རྩ་བའི་ཁོ་རང་སྣེ་གདོང་རྫོང་ཁོངས་གཏོགས་རེད་དེ། དེ་ཡིན་དུས་ད་ལྟ་འཕྱོངས་རྒྱས་རྫོང་ཟེར་དེ་དུས་རབས་ག་འདྲ་འདྲ་ཅིག་དབང་དུ་བྱས་ནས་བཤད་ཡོད་ན་ཁོ་དེ་ལྟ་དགོས་ཡ་འདྲ་ཅིག་རེད་ཤག་དེ་ནས་པར་རིས་གཅིག་འདི་འདྲ་བྱས་འདུག་བོད་ནང་ལོགས་ཀྱི་དྲ་རྒྱ་གཅིག་གི་ནང་ལོགས་ལ། འདི་ངས་བལྟས་ཡིན་ན་ནོར་རེད་བསམ་གྱི་འདུག་ད་ཡི་གེ་དེ་ཆ་ཚང་བྱས་ངས་མར་ཀློག་ཐུབ་ཀྱི་མི་འདུག་ངས་སྐམ་པོ་དྲངས་ཡོང་གི་མི་འདུག་དེ་དོན་དག་རྡོག་རྡོག་འདྲ་བོ་དེ་དེ་པར་རིས་དེ་ཡར་ལྷ་ཤམ་པོ་གི་པར་རེད་ཟེར་ལབ་འདུག་ཡར་ལྷ་ཤམ་པོ་གི་འཁྲིས་ལ་འདི་འདྲའི་གི་ཤིང་ནགས་ཡོད་པའི་གི་ལུང་པ་ཅིག་ཡོད་མ་རེད། འོ་དེ་ཡོད་དང་མེད་དེ་ད་དུང་ང་ཚོ་ས་ཁྲ་ལས་ཁྲིད་ཀྱི་པར་རིས་དེ་ཚོ་མར་བལྟས་ཡ་ཡིན་ན་གསལ་པོ་ཞེ་དྲག་འདུག་བ། འདི་ག་ནས་འཁྲུག་ཡིན་ན། འདི་མར་ཀོང་པོ་རྒྱལ་རྒྱུད་ ཡང་ན་དྭགས་པོ་རྒྱལ་རྒྱུད་ཀྱི་རི་ཅིག་མིན་འགྲོ་བསམ་འདུག་ད་གང་ལྟར་འདི་ཡར་ལྷ་ཤམ་པོ་དེ་ངས་བལྟས་ཡིན་ན་མ་རེད་བསམ་འདུག་དེ་ཁྱེད་རྣམ་པས་དཔྱད་པ་ཅིག་གནང་དང་། དེ་ནས་པར་རིས་འདི་འདྲ་ཅིག་འདུག་ཡར་ལྷ་ཤམ་པོ། འདི་གི་ནང་ལོགས་ལ་ལྷོ་ཁ་གྲོང་ཁྱེར་སྣེ་གདོང་ཆུས་ཁོངས་གཏོགས་སུ་ཡོད་ལབ་འདུག་ད་དེ་འགྲིག་དགོས་རྒྱུ་རེད། ང་ཚོ་སྣེ་གདོང་རྫོང་འདྲ་ལབ་བསྡད་ཀྱི་རེད་བ། ད་འདི་གི་ནང་ལོགས་ལ་ག་ལབ་འདུག་ཟེར་ན། ཡར་ལྷ་ཤམ་པོ་གི་ཆུ་དེ་ཡར་ཀླུང་གཙང་པོའི་མགོ་ཁུངས་ཡིན་ཟེར་ནས་བྲིས་འདུག་བ། དེ་ངས་བལྟས་ཚེ་ཏག་ཏག་བསྡད་ཀྱི་མ་རེད་བསམ་འདུག་ཁོ་ཐ་སྙད་མང་པོ་ཅིག་འཇིག་རྟེན་གྲགས་པ་དང་བསྟུན་དགོས་རེད་བ། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལག་ཅིག་ཟེར་བ་ནང་བཞིན་བྱས་ཡོང་དུས། ཡར་ཀླུང་གཙང་པོ་ཟེར་ཡོང་དུས། གཙང་གི་བྱེ་མ་གཡུ་འབྲུག་ནས་མར། གཙང་གི་ལུང་པ་ཆེན་པོ་དེ་བརྒྱུད་ནས་མར་ཡོང་ནས། ལྷ་སའི་སྐྱིད་ཆུ་དང་འདྲེས་ནས་བསམ་ཡས་ནས་འདི་མར་ཡོང་གི་ཡོད་རེད་བ། བྱས་ཙང་དེ་རེད་མ་གཏོགས་ཀྱི་ཡར་ཀླུང་ནས་མར་བབས་ཡོང་བའི་གི་ཆུ་དེ་ད་ཡར་ཀླུང་གི་ཆུ་ལབ་ན་འགྲིག་དགོས་ཀྱི་རེད་མ་གཏོགས། ཡར་ཀླུང་གཙང་པོ་ཟེར་ན་ཡང་ཁོ་དེ་ཏོག་ཙམ་མ་བདེ་ཡ་འདྲ་བ་ཅིག་འདུག་སྤྱིར་བཏང་གི་ང་ཚོའི་གི་བསམ་བློའི་ནང་ལོགས་གཙང་པོ་ཟེར་དུས་ཆུ་ཆེན་པོ་དེ་འདྲ་རེད། དབྱིན་ཇི་གི་རི་ཝར་ཟེར་གྱི་ཡོད་རེད་བ། དེ་མ་གཏོགས་ཆུ་ཡིན་ཚད་ཚང་མ་ལ་གཙང་པོ་ཟེར་ནས་ལབ་ཡག་གི་ལུགས་སྲོལ་ཏོག་ཙམ་ཁག་པོ་རེད་བ། དེ་ནས་ལུང་པ་ཁོ་རང་ནང་ལོགས་ཀྱི་མི་གི་ཅིག་ཡང་ཆུ་དེ་ལ་ཡར་ཀླུང་གཙང་པོ་ཟེར་ནས་ལབ་གི་ཡོད་དམ་མེད་ན། ངས་ཚོད་དཔག་བྱས་ཡིན་ན་ཕལ་ཆེར་ལབ་གི་ཡོད་ཀྱི་མ་རེད་བསམ་འདུག་ང་ཚོ་ཕ་ཡུལ་གྱི་མི་གི་སྐད་ཆ་བཤད་སྟངས་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཡར་ལྷ་ཤམ་པོ་ནས་ཡར་ཀླུང་ཁོངས་ནས་མར་ཡོང་མཁན་གྱི་ཆུ་དེ་ལ་ནི་ཡར་ཀླུང་གཞུང་ཆུ་འདྲ་བོ་ཅིག་ཡང་ན་ཡར་ཀླུང་ཁོག་གི་ཆུ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ལབ་ས་རེད་བསམ་ས་འདུག་ཡིན་ན་ད་ཁོང་གི་འདི་ཡར་ཀླུང་གཙང་པོ་ཟེར་ཡོང་དུས་ད་འདི་ནང་ལོགས་ཀྱི་ཆུ་དེ་མ་གཏོགས་ནི་ང་ཚོ་ཡོངས་གྲགས་ཀྱི་ཡར་ཀླུང་གཙང་པོ་རྟ་མཆོག་ཁ་འབབ་དེ་ལ་ཡང་གོ་གི་མེད་པའི་བཟོ་འདྲ་ཅིག་འདུག་དེ་ཡང་ཏོག་ཙམ་མ་བདེ་དེ་འདྲ་ཅིག་དགོངས་པ་བཞེས་དགོས་འདྲ་བོ་ཅིག་ཆགས་ས་རེད་བསམ་སོང་། ད་ད་ལྟ་ང་ཚོས་ཐད་ཀར་མར་གུ་གལ་ས་ཁྲ་ས་ཊ་ལའིཊ་ནས་ཡར་ལྷ་ཤམ་པོ་ནས་པར་བརྒྱབ་ཡོང་དུས་ད་འདུག་སེ་འདྲ་བ་རེད། འདི་ཡར་ཀླུང་ཁོག་ནས་ཡར་བརྒྱབ་ཡོང་བ་རེད་ད། 59ལོ་རྒྱ་རི་མ་ཆིབས་བསྒྱུར་གནང་ཡོང་དུས་ད་འདི་ནས་ཕར་རེད། འདི་ནས་ཕར་ཕྱིན་པ་ཡིན་དུས་ཕ་ཤུལ་དུ་ད་ཨེ་ཆུ་མདོ་བྱང་ཟེར་ཏེ། ཨེ་ཆུ་མདོ་བྱང་གི་ས་ཆ་དེ་གི་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་ལོགས་ལ་འགྲེལ་བཤད་སྙིང་རྗེ་མོ་དེ་ནས་ད་གཏམ་རྒྱུད་དེ་ནས་མར་གསུངས་ཡོད། དེ་ནས་ཕར་སོང་ཡོད་ན་ཨེ་ཆུ་མདོ་བྱང་གང་ལྟར་ལྷ་རྒྱ་རི་གི་ཁོངས་གཏོགས་ལ་སླེབས་འགྲོ་གི་ཡོད་རེད། ལྷ་རྒྱ་རི་ཁོངས་གཏོགས་ལ་རྫོང་མང་པོ་ཡོད་རེད། ཁ་སང་ངས་སྔོན་མ་ངོ་སྤྲོད་ཞུས་ཡིན་པ་དེ་རེད། དེ་ནས་ཡར་ལྷ་ཤམ་པོ་ཟེར་ཡ་གི་ད་ལྷ་གི་དབང་དུ་བྱས་པ་ཡིན་ན། ཡུལ་ལྷ་གཞི་བདག་གི་དབང་དུ་བྱས་པ་ཡིན་ན། ད་དེ་ལ་ཐང་ག་རི་མོ་འདྲ་མི་འདྲ་འདུག་ཡོངས་གྲགས་ལ་ཁོ་ལྷ་དེ་ལ་གཡག་ཅིག་ཡོད་རེད་ཟེར། གཡག་གི་རྣམ་པ་ཅན་ཅིག་མཚམས་མཚམས་ལ་མི་དཀར་པོ་ཅིག་ཡོད་རེད་ཟེར་བ་བཟོ་འདྲ་བ། ད་ཁ་ཤས་ཀྱིས་བྲིས་དུས་མི་དཀར་པོ་ཅིག་གཡག་ཞོན་བསྡད་མཁན་བྲིས་ཡ་ལ་སོགས་པ་འདྲ་མི་འདྲ་ཡོང་གི་འདུག་བ། ད་གཏམ་རྒྱུད་གཅིག་ལ་དེ་ཡོད་རེད། ཡང་ཡ་མཚན་པོ་འདྲ་ཡོད་རེད་བ། ང་ཚོ་བ་དགོས་དགོས་ཡོད་རེད་བ། ལོ་ངམ་གིས་གྲི་གུམ་བཙན་པོ་བསད་ཚར་དུས་ནི་གྲི་གུམ་བཙན་པོའི་སྲས་གསུམ་བཞི་ག་ཚོད་ཡོད་པ་ཡིན་ན་ཀོང་པོ་ནང་ལ་མར་རྒྱང་འབུད་བཏང་། ཨ་མ་དེ་ཁོ་རང་གིས་ཉར་ནས་རྟ་རྫི་བྱས་ནས་བཞག་པ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་བ། དེ་ནས་ཨ་མ་དེ་མར་བྲོས་ཡོང་དུས་ད་ལོ་ངམ་བསྡད་ས་དེ་གཙང་རྒྱལ་རྩེ་གི་ཕྱོགས་ལ་རེད་དེ་ཡོད་རེད་བ། ཨ་མ་དེ་མར་བྲོས་འོང་ད་ཡར་ཀླུང་ཁོག་ཏུ་ཁོ་རང་ཚོ་བཙན་པོའི་གི་ཕ་ཡུལ་འབྱུང་ཁུངས་རེད་དེ་ཡོད་རེད་བ། ད་ས་ཕྱོགས་འདི་གྲོགས་པོ་གྲོགས་མོ་ཡོད་རྒྱུ་རེད་བ། དེ་གི་གང་ལྟར་ཡང་ད་དེ་རི་གི་ས་གསེང་ནས་གབ་ཡུལ་བྱས་དེ་སྐབས་སུ། དེ་ཡར་ལྷ་ཤམ་པོ་གིས་ཨ་མ་དེ་ལ་སྤུ་གུ་ཅིག་བཟོས་པ་དེ་ནི་བློན་པོ་རུ་ལི་ཤི་ཟེར་དེ་ཆགས་པ་རེད་ཟེར། རུ་ལི་ཤི་ཡར་འཚར་ཡོང་དུས་ནི་ངའི་རྒྱལ་པོ་སུ་རེད། ངའི་སྤུན་ཀྱག་སུ་རེད། ངའི་ཕ་སུ་རེད་ཟེར་སྐད་ཆ་མང་པོ་དྲིས། ཡར་གང་འཚམ་ཆེན་པོ་ཆགས་ཡོང་དུས་ཨ་མ་དེ་གིས་རུ་ལི་ཤི་དེ་ཕ་ད་སྔོན་མ་གི་ལོ་རྒྱུས་བྱུང་བ་དེ་ཚོ་བཤད་ནས། ཁོས་དེ་གོ་བའི་རྗེས་སུ་ཧ་གོ་བའི་རྗེས་སུ་དེ་ནི་ཐོག་མར་ཀོང་པོ་ནང་སོང་ནས་ཁོ་རང་གི་སྤུན་ཀྱག་ད་ཕ་དེ་ཁ་ཁ་རེད་དེ་ཡོད་རེད། ཁོ་རང་ཕ་དེ་རུ་ལི་ཤི་གི་ཕ་དེ་ཡར་ལྷ་ཤམ་པོ་རེད་ཟེར་གི་ཡོད་རེད་བ། ཤ་ཁྲི་ཉ་ཁྲི་དེ་གི་ཕ་དེ་གྲི་གུམ་བཙན་པོ་རེད་དེ་ཡོད་རེད། དེ་ད་མ་དེ་གཅིག་པ་འདྲ་ཡིན་དུས་ད་སྤུན་ཀྱག་འདྲ་ཆགས་དེ་ཡོད་རེད་བ། ཨ་ནི་དང་པོ་ཀོང་པོ་ནང་སོང་ནས་སྤུན་ཀྱག་དེ་ཚོ་དང་ཐུག་འཕྲད་བཟོས། འབྲེལ་བ་བཟོས། གྲོས་བཟོས། ཨ་ནི་དམག་རོགས་ནས་ལོ་ངམ་ལ་དམག་བརྒྱབ་ནས་ད་ལོ་ངམ་ཁོ་རང་གི་བློན་པོ་ གལ་ཆེ་བ་ཕོ་བརྒྱ་མོ་བརྒྱ་ཟེར་དེ་ཚོ་དེ་ཟེར་ཡིན། གང་ལྟར་ཡང་བསྐྱར་བོད་བཙན་པོའི་གདུང་རྒྱུད་ཀྱི་སྲིད་དབང་བསྐྱར་གསོ་བྱས་པའི་སྐོར་དེ་གསལ་གྱི་ཡོད་རེད་བ། ད་དེ་ཡང་ཡར་ལྷ་ཤམ་པོ་དང་འབྲེལ་ནས། ད་ཡར་ལྷ་ཤམ་པོ་དང་འབྲེལ་བའི་སྒྲུང་དང་གཏམ་རྒྱུད་ཧ་ཅང་གི་མང་པོ་རེད་ཡ། ད་དེ་ཚོ་ཞུ་མི་དགོས་པ་བྱས་ཏེ། ངས་ད་ལྟ་གཙོ་བོ་དེ་ཡར་ལྷ་ཤམ་པོ་ཟེར་གི་རི་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་ག་བ་ཡོད་མེད་དང་ནི་ཁོ་རང་གི་བཟོ་ལྟ་དང་དབྱིབས་འདྲ་བ་དེ་ག་འདྲ་ཡོད་མེད་ཤེས་ཡག་གི་ཆེད་དུ་ངོ་སྤྲོད་མདོར་བསྡུས་ཅིག་ཡིན། སྤྱིར་བཏང་གི་ངས་རྗེ་ཡི་མགུར་ལྷ་13་དེ་འདི་འདྲའི་ཅིག་ངོ་སྤྲོད་ཅིག་ཞུ་དགོས་བསམ། ཐོག་མར་ཁོ་ཕ་སྐད་དེ་ཡ་འོ་དེ་གུང་རྒྱལ་ཡིན་ཙང་འོ་དེ་གུང་རྒྱལ་ནས་མར་འགོ་བཙུགས་ནས་ཞུ་རྩིས་ཡོད་དེ། ཡང་དེ་བར་དུ་བ་ལ་གཞན་འདི་ཅིག་ཡང་ཁ་དོག་འདྲ་རྒྱག་ཡོང་དུས་དང་ནི་ཁ་ཤས་ཀྱིས་ཡང་ཇེ་ཆེ་ཅིག་ངོ་སྤྲོད་བྱེད་རོགས་བྱེད་ཟེར། ཡང་ནས་བསྐྱར་དུ་ཡང་ནས་བསྐྱར་དུ་སོང་ཡོང་དུས་ཡང་ཁོ་མ་བང་རིམ་འདྲ་བ་དེ་དག་ཡོང་མ་སོང་སྟེ། དེ་ཁྱད་པར་ཆེ་ཡ་གང་ཡང་མི་འདུག་བསམ་སོང་། དེ་འདྲའི་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།